ད་ལྟའི་ཆར་ཡིན་པ་ཡིན་ན་ད་གསལ་པོ་ཞེ་པོ་ཅིག་ག་རེ་མཐོང་བསྡད་ཀྱི་འདུག་ལབ་པ་ཡིན་ན། རྒྱ་གར་གྱི་ཐོག་ནས་1962་ལོར་བྱུང་བ་ནང་བཞིན་བྱས་ནས་མགོ་སྒུར་བྱས་ནས། ཅིག་རྒྱ་ནག་གིས་ག་འདྲའི་འདྲ་ཅིག་བྱས་པ་ཡིན་ནའི་དེ་ལ་བཀའ་བརྩིས་ནས་ཨ་ནི་ད་ག་རང་ལགས་སོ་བྱས་ནས་བསྡད་ཀྱི་མེད་པ་དེ་ཁོ་གསལ་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་ཆབ་སྲིད་ཟེར་མཁན་དེ་འགྱུར་བ་འགྲོ་སྲིད་ཀྱི་རེད་ལ། ད་ལྟ་ཡིན་ནའི་རེད། རྒྱ་ནག་གི་ཐོག་ནས་ད་ཁ་སང་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཡིན་ནའི་རེད། ད་ཡང་རྒྱ་ནག་གི་ཐོག་ནས་རྒྱ་གར་ལ་ཚུར་སྐད་ཆ་བཤད་ས་གི་ལམ་ཁ་ཅིག་ཡོང་གི་འདུག་པས་ཟེར་ནས་ཐབས་ཤེས་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་ཐོག་ནས་ད་ཐག་གཅོད་ཆེན་པོ་ཅིག་བྱེད་དགོས་ཡ། ད་ཐག་གཅོད་ཆེན་པོ་འདི་ག་པར་གཏུག་གི་ཡོད་རེད་ཟེར་ན། རྒྱ་གར་དང་རྒྱ་ནག་གི་ས་མཚམས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱ་གར་གྱི་མཁས་དབང་མང་པོ་གི་ཐོག་ནས་ད་ལྟ་གསུང་བསྡད་ཀྱི་ཡོད་རེད་ལ། ང་རང་གི་ཐོག་ནས་ཡིན་ནའི་རེད། ཞུ་བསྡད་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ས་མཚམས་མེད་པ་རེད། ས་མཚམས་འདི་བོད་དང་རྒྱ་གར་བར་གྱི་ས་མཚམས་རེད། བོད་དང་རྒྱ་གར་བར་གྱི་ས་མཚམས་ཡིན་པ་ཅིག་ལ་རྒྱ་གར་གཞུང་གིས་ངོས་ལེན་གནང་པ་ཡིན་ན། བོད་དེ་རྒྱ་གི་བཙན་འོག་ཏུ་གནས་ཡོད་པའི་གི་རྒྱལ་ཁབ་ཅིག་ལ་ངོས་འཛིན་ངེས་པར་དུ་གནང་དགོས་ཀྱི་ཡོད་རེད། དེ་གནང་པ་ཡིན་ན་ཨ་ནི་རང་བཞིན་གྱི་སིམ་ལ་ཆིངས་རེད་བ། 1914་ལོ་ལ་བཞག་རྒྱུ་གི་ཁེ་ཕན་ཆ་ཚང་དེ་རྒྱ་གར་ལ་འགྲུབ་ཐུབ་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་འགྲུབ་ཐུབ་ཀྱི་ཡོད་རེད། ད་ལྟའི་ཆར་རྒྱ་གར་གཞུང་གི་ཐོག་ནས་1914་ལོ་གི་ཁྲིམས་ཡིག་འདི་གི་དགོངས་དོན་ས་དེ་ག་ལ་གང་འཚམ་ཅིག་རྒྱ་གར་ལ་ཚུར་སླེབས་བསྡད་ཡོད་པ། ཡིན་ནའི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་ཁོ་རང་མཉམ་དུ་ལ་ཆིངས་ཡིག་བཞག་མཁན་གྱི་རྒྱལ་ཁབ་བོད་དེ་ནག་བསུབ་བཏང་བྱས་ནས་བསྡད་ཡོད་རེད། དེ་ཡིན་ཙང་འདི་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་ཐོག་ནས་ཏག་ཏག་མེད་པ་ཅིག་དང་། ལྷག་པར་དུ་རྒྱ་གར་གྱི་ཐོག་ནས་ཨ་ནི་རྒྱ་ནག་དེ་བོད་ཀྱི་ས་ཁོངས་ཅིག་ལ་ངོས་འཛིན་བྱེད་རྒྱུ་གི་སྲིད་བྱུས་དེ་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ངས་འདི་ཡིན། གལ་ཏེ་ང་སྲིད་སྐྱོང་འདྲ་བོ་ཅིག་བྱུང་ཐུབ་པ་ཡིན་ན་བསམ་བསམ་འདྲ་བོ་ཅིག་ང་དྲན་གྱི་ཡོད་རེད། ལྷག་པར་དུ་ད་ལྟ་ད་རྒྱུ་འབྲས་འདི་ག་འདི་མང་པོ་ཅིག་མཐོང་ཡོང་དུས་ང་ལ་ད་ངེད་ཀྱི་ཐོག་ནས་ཞབས་ཕྱི་ཅིག་དངོས་གནས་ཞུ་ཐུབ་ས་རེད། དུས་ལ་བབ་ཤག་ང་འདྲ་ཅིག་ཡིན་ནའི་རེད། ད་ད་ལྟ་དངོས་གནས་ཅིག་ང་ཚོ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ནང་ལ་བལྟས་པ་ཡིན་ནའི་གི་ཧ་ལམ་ད་ཅིག་གཙོ་བོ་འདི་ང་ཚོ་རྒྱལ་སྤྱི་གི་འབྲེལ་ལམ་འདི་ད་ལྟ་རྒྱ་གར་ནས་རང་འགོ་བཙུགས་དགོས་ཡ་གི་གནས་སྟངས་ཅིག་དང་། རྒྱ་གར་ནང་ལ་དང་པོ་འགྱུར་བ་ཅིག་འགྲོ་ཐུབ་པ་ཡིན་ན་རང་བཞིན་གྱི་འགྱུར་བ་འདི་གི་ཐོག་ནས་ཨ་ནི་རྒྱལ་ཁབ་གཞན་དག་ལ་ཡིན་ནའི་རེད། འདིའི་གི་ནུས་པ་ཅིག་སླེབས་ཐུབ་ས་རེད། རྒྱ་གར་ནང་ལ་འགྱུར་བ་ཅིག་བཏང་དགོས་འདུག་ན་དངོས་གནས་དྲང་གནས་ངས་ཞབས་ཕྱི་ཅིག་ཐོན་ས་རེད་བསམ་པ་གི་ང་གདེང་ཚོད་ཅིག་དང་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། དེ་ཡིན་ཙང་ཨ་ནི་ངས་དྲན་གྱི་འདུག་སྤྱིར་བཏང་གི་ད་ཅིག་སྲིད་སྐྱོང་གི་ལས་འགན་ཟེར་ན་མི་འདུག་བཀའ་ཤག་དང་བཙན་བྱོལ་སྒྲིག་འཛུགས་ཀྱི་ལས་འགན་དེ་ཁོ་ཆབ་སྲིད་རྐྱང་རྐྱང་མ་རེད། ཆབ་སྲིད་དང་འཛིན་སྐྱོང་གཉིས་ཀ་ཆགས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་གསལ་ཡག་གི་ལས་དོན་དེ་གཙོ་བོ་གཅིག་བྱས། དེ་ནང་བཞིན་གྱི་འཛིན་སྐྱོང་དང་ཨ་ནི་ད་ལྟ་དེ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་རྣམས་ཀྱི་བདེ་སྡུག་ལ་གཟིགས་དགོས་ཀྱི་ཡོད་རེད། ཡིན་ན་ངས་འཛིན་སྐྱོང་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ཅིག་མ་འོངས་ལས་འཆར་གྱི་ཐོག་ནས་མང་དག་ཅིག་ཡོད། དེ་ཡིན་ནའི་ང་ལས་ཀ་བྱེད་ཡ་ལ་དཀའ་ངལ་ཡོད་པ་ཅིག་མཐོང་གི་མི་འདུག་དེ་ཚོ་ང་ཚོ་འགྲུབ་ཐུབ་ཀྱི་རེད་ལ། དེ་གཅིག་བྱས་ན་ང་ཚོ་འཆར་གཞི་ངས་ཀྱི་ད་ལྟ་མ་འོངས་ལས་འཆར་ལས་མང་ང་འགྲུབ་ཐུབ་ཡོང་། གཅིག་བྱས་ན་དེ་ལས་ཉུང་ཆགས་ཡོང་། ཡིན་ནའི་གལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན། ད་ལྟའི་གི་དུས་ཚོད་འདི་ལོ་རྒྱུས་ནང་ལ་ཡང་བསྐྱར་མ་ཡོང་ཡག་གི་དུས་ཚོད་གོ་སྐབས་ཅིག་ང་ཚོ་ལ་སླེབས་བསྡད་ཤག་རྒྱ་གར་གྱི་རྒྱ་ནག་མཉམ་དུ་གི་འབྲེལ་ལམ་འདི་བཟང་ངན་ག་འདྲ་ཅིག་ལ་འགྲོ་བ་ཡིན་ནའི་འདི་འདྲའི་གི་དུས་ཚོད་ཅིག་ཡིན་པའི་སྐབས་ལ་ང་རང་ཚོ་གི་ཐོག་ནས་རྒྱ་གར་དང་གཞུང་དང་མི་མང་ནང་ལ་ང་རང་ཚོ་གི་ལས་དོན་དང་ཨ་ནི་ལས་འགུལ་དང་དེ་ཡང་ང་རང་ཚོ་དངོས་གནས་དྲང་གནས་བོད་པ་ཅིག་གཞུང་མང་གཉིས་ཀྱི་ཐོག་ནས་ནུས་པ་མཉམ་རུབ་སྤུངས་བྱས་ནས་ ལས་ཀ་ཅིག་འགོ་བཙུགས་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྒྱ་གར་མི་མང་གི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་ངས་དེ་ཞུ་དགོས་ཀྱི་ཡོད་མ་རེད། ཚང་མས་མཁྱེན་གསལ་རེད། ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་འདི་ཟུར་དུ་བཞག་བྱས་རྒྱ་མིའི་མཉམ་དུ་ལ་ལག་པ་བཏང་བ་ཡིན་ན་རྒྱ་གར་གཞུང་ཁོ་རང་གི་མི་མང་གི་མདུན་ལ་ནས་ངོ་ཚ་བོ་ཡོང་ཡག་གི་གནད་དོན་ཅིག་དང་གནས་སྟངས་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ཉེ་བའི་ཆར་ལ་ད་ང་ཚོ་ད་དེ་རིང་ད་ལྟ་ང་ཚོ་གི་དཔའ་བོ་ཉི་མ་བསྟན་འཛིན་ལགས་ཀྱི་སྐུ་གདུང་ཞུགས་འབུལ་བྱུང་བ་རེད། ད་ད་ལྟ་བར་དུ་དངོས་གནས་བྱས་ན་ང་ཚོ་SSF་ནང་ལ་22་ནང་ལ་མི་ག་ཚད་འདས་གྲོངས་ཕྱིན་ཡོད་རེད། དཀའ་ལས་ག་ཚད་བརྒྱབ་ཡོད་རེད། ཡིན་ནའི་དེ་ཚོ་ཧ་ལམ་ཧ་ལམ་གོ་ཡ་ཡོད་མ་རེད། ཡིན་ནའི་ད་ལན་ཨ་ནི་དེའི་གནས་ཚུལ་ནང་ལ་ད་ཅིག་དྲིལ་བསྒྲགས་ནང་ལ་མར་ཡོང་དགོས་ཡ་གི་རྒྱུ་མཚན་དེ་ཡང་རྒྱ་ནག་ལ་དང་ལེན་ཅིག་རེད་བྱས་ནི་ཨ་ནི་དེ་འདྲས་ཅིག་ད་བརྩི་བསྡད་ཀྱི་ཡོད་རེད། དེ་ང་རང་ཐོག་ནས་དང་ལེན་ཅིག་རེད་བསམ་བྱས་ནི་དྲན་གྱི་ཡོད། གལ་ཏེ་ད་ལན་ཨ་ནི་རྒྱ་གར་གཞུང་གི་ཐོག་ནས་རྒྱ་གར་གཞུང་གིས་ཨ་ནི་བོད་དོན་ཐོག་ལ་ཟིན་པའི་གི་སྲིད་བྱུས་དེ་ལ་འགྱུར་བ་ཅིག་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ངས་བསམ་ན་གོ་སྐབས་དེ་འདྲས་ཅིག་གང་ཅི་ངས་ཞུ་ཡ་ག་རེ་རེད་ཟེར་ན། ད་ལྟ་ལས་ཀ་དང་ཤོས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། རྒྱ་གར་གཞུང་གིས་བོད་ལ་ཟིན་པའི་སྲིད་བྱུས་འདི་འགྱུར་བ་གཏང་དགོས་ཡ་ཐོག་ལ་ང་ཚོ་གི་ནུས་པ་སྤུངས་དགོས་ཀྱི་འདུག།